གྲྭ་ཚང་ཡིན་པ་ཡིན་ནའི་དེ་ཕྱི་ཟླ་3པའི་ཚེས་18ནས་ད་གྲྭ་ཚང་དེ་སྒོ་བརྒྱབ། ཨ་ནི་ང་ཚོ་ཚང་མ་གྲྭ་ཚང་ནང་ལ་བསྡད། ཕྱི་ལ་མ་ཐོན་ཞིག་སོ་སོ་གྲྭ་ཚང་ནང་བསྡད་བསྡད་ཡོད། དགོས་པའི་དབང་གིས་ཟུར་བཀག་ཞུ་དགོས་མཁན་རྣམ་པ་ཚོ་ལ་ཡིན་གཅིག་མིན་གཅིག་ཟུར་བཀག་ཞུ་རོགས་གནང་ཞུ་ཡ་ཡིན། ང་རང་ལྟ་བུ་ཆ་བཞག་ནས་ཉི་མ་28ཟུར་བཀག་བསྡད་ཡིན། སློབ་ཕྲུག་རྒན་པ་ཆ་བཞག་ནས་དེང་སང་ཨོན་ལན་ཀི་ལཱས་འགྲོ་གི་ཡོད་པས་དེ་ལ་དོ་སྣང་བྱེད་རོགས་བྱེད། ནད་ཡམས་ཆེ་རུ་འགྲོ་ཡས་ཀྱི་ཉེན་ཁ་ཡིན་ཙང་ཡང་ཚང་མ་སོ་སོའི་ཁ་རས་གྱོན་ཡས་དང་ལག་པ་ཡང་སེ་ཡང་སེ་བཀྲུ་ཡས་དང་ལག་ཤུབས་གྱོན་ཡས་དང་མི་ཚང་མ་གཅིག་ལས་གཅིག་ཐག་རིང་སེ་ལངས་དགོས་ཡས་དེ་གལ་ཆེན་པོ་རེད་ཤག་བཀའ་ཤག་གི་ལམ་སྟོན་དགོངས་དོན་དེ་ནི་ལས་བྱེད་50%་50འདུག་སེ་རིན་མེད་བྱས་ཅིག་ལས་ཁུངས་ཕེབས་ཡ་བྱེད། དེ་ནི་གཅིག་ལས་ཁུངས་ཀྱི་ནམ་རྒྱུན་གཅིག་ཚོགས་འདུ་དང་། དེ་ནི་འཛིན་སྐྱོང་གི་ཚོགས་འདུ་རེད། ལས་བྱེད་སྤྱི་ཡོངས་ཚོགས་འདུ་འདི་ཚོ་ད་རྒྱུན་ནས་མཚམས་བཞག་བྱས། ཞོགས་པ་སྔ་པོ་ལངས་ནས་ལུས་རྩལ་རྩེ་ཡ་ལ་སོགས་པ། ལག་པ་ཡང་སེ་ཡང་སེ་བཀྲུ་ཡས། ཞལ་ལག་ཡག་པོ་མཆོད་ཡས། ཆུ་དང་ཇ་དང་ག་རེ་ཡིན་ནའི་སོགས་པ་ལ་འོན་ཏེ་ཡག་པོ་བྱས་ནས་འཐུང་ཡས། དོན་མེད་ཕྱིར་ཐོན་མི་རུང་། གལ་ཆེའི་དོན་ཆེན་ཡིན་ན་མ་གཏོགས་སོ་སོའི་རང་ཁྱིམ་ནང་ལ་ཡར་བཞུགས་རོགས་གནང་། ལྷག་པར་དུ་ཕྱིར་ཕེབས་སྐབས་མི་གཞན་དང་རྒྱང་སྡོད་གནང་རྒྱུ་གལ་ཆེན་ཆགས་ཡོད། ནང་ལ་བཞུགས་བསྡད་པའི་སྐབས་ལ་ག་རེ་གནང་དགོས་རེད་བྱས་པ་ཡིན་ན་ད། ཕ་མ་དང་སྤུ་གུ་བར་འབྲེལ་བ་ཡག་གནང་ཡ་རེད། ཨ་ནི། དགུང་ལོ་བགྲེས་པ་ཡིན་ན་ཕྱག་དཔེ་མང་གཟིགས་ཡ་རེད། སྨོན་ལམ་མང་སྐྱོན་ཡ་རེད། ཨ་ནི་གཞོན་པ་ཚོ་ཡིན་པ་ཡིན་ན་ལུས་རྩལ་མང་རྩེ་ཡ་རེད། ཡོ་ག་རྩེ་གི་ཡིན་ནའི་རེད། སྒོམ་སྐྱོན་གི་ཡིན་ནའི་རེད། ལུས་རྩལ་གནང་གི་ཡིན་ན་འཕྲོད་བསྟེན་འདི་ལ་ཐུགས་སྣང་གནང་བྱས་ནང་རང་བཞུགས་བྱས། ཨ་ནི་འཕྲོད་བསྟེན་འདི་གའི་སྒང་ལ་ནི་ཐུགས་སྣང་གནང་རོགས་གནང་། ཨ་ནི་སྔོན་འགོག་འདི་སྒང་ལ་ནི་དུས་རྟག་ཏུ་ཞུས་པ་ནང་བཞིན་འབད་བརྩོན་གནང་རོགས་གནང་ཞེས་བྱས་ད་ངས་ཞུ་ཡ་གཙོ་བོ་འདི་ཡིན། ཐུགས་རྗེ་ཆེ།